ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་ངའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་ཚང་མ། ད་འཛམ་གླིང་གི་གསར་འགྱུར་ཆེ་ཁག་མང་པོ་ནང་ལ་དམིགས་བསལ་གྱི་གནས་ཚུལ་ཛ་དྲག་ཅིག་ཐོག་ལ་གནས་ཚུལ་ཐོན་བཞིན་པ་ཅིག་རེད་འདུག་དེ་ག་རེ་རེད་ཟེར་ཙམ་པ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཧ་ལས་པ་གི་འཇིགས་སུ་རུང་བའི་གི་མཚོན་ཆ་དེ་འདྲས་བཟོ་སྐྲུན་བྱེད་ཀྱི་ཡོད་པ་ཁ་ཤས་ཡིན་ན་ད་བརྟག་དཔྱད་ཟིན་པ། ཨ་ནི་མང་པོ་ཅིག་ད་ལྟ་རྦད་དེ་འཕེལ་རྒྱས་གཏོང་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཡོངས་གྲགས་ཁོ་རང་ཚོ་གིས་ཤེས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ཐོན་བསྡད་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་དང་པོ་གི་ཚེས་པ་17་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ཁ་རྩང་ཁ་ཉིན་མོ། ཕྱི་ཟླ་དང་པོའི་ཚེས་པ་15་ནང་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཡོངས་གྲགས་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་འདྲ་ག་རེ་རེད་ཟེར་དུས་ཙམ་པ། ད་ཁོ་རང་ཚོ་གི་མཚོན་ཆ་ཧ་ལས་པ་གི་ཞེད་སྣང་ཚ་བོ་དེ་འདྲ་བཟོ་གི་ཡོད་པ། ཨ་ནི་ཁ་ཤས་ཡིན་ན་རྦད་དེ་བརྟག་དཔྱད་བྱས་ཟིན་པ། བརྟག་དཔྱད་ལེགས་གྲུབ་བྱུང་བ་ད་མང་པོ་ཅིག་ཡིན་ན་ཨ་ནི་ཅིག་འཕེལ་རྒྱས་གཏོང་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ད་དེ་ག་རེ་རེད་ཟེར་ཙམ་པ། ཨ་ནི་ད་ལྟ་བར་དུ་བཟོས་པའི་གི་འཛམ་གླིང་ནང་ལ་མཚོན་ཆ་གཞན་པ་དང་མ་འདྲ་བ་གི་དམིགས་བསལ་གྱི་འཇིགས་སུ་རུང་བ་ཅིག་ཡིན་པ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་ད་དེ་ལ་ཡོངས་གྲགས་ཐོག་ནས་དབྱིན་ཇིའི་ནང་ལ་ལབ་པ་ཡིན་ན་ quantum weapons ལབ་ནས་དེ་འདྲ་ཅིག་ལབ་ཀྱི་འདུག་ད་ང་ཚོ་ཁོ་ཊམ་ལབ་ཡོང་དུས་ཙམ་པ་ཚན་རིག་ནང་ལོགས་ནས་ཚད་རྡུལ་ཟེར་ནས་དེ་འདྲ་འདྲ་ཅིག་ཕལ་ཆེར་བོད་སྐད་ནང་ལ་ཞུ་བསྡད་ཀྱི་འདུག་བསམ་བྱུང་། དཔེ་འདྲ་ཆ་བཞག་ན་ཆི་ཟེར་གི་རེད་ཅིག་ཁོ་ཊམ་ཕི་ཟིག་སི་ལབ་ཡོང་དུས་ཙམ་པ་ཚད་རྡུལ་དངོས་རིགས་ཡང་ན་ཚད་རྡུལ་དངོས་ཁམས་རིག་པ་ཟེར་ནས་དེ་འདྲ་བཤད་ཡོད་ནི་མི་འདུག་དེ་རྡོག་རྡོག་ཏུ་ག་རེ་ཟེར་ཙམ་པ། ཁོ་ཊམ་ལབ་ཡ་དེ་མཐར་ཐུག་པ་ཡིན་ན་ད་ང་ཚོ་འཇིག་རྟེན་འདི་ནང་ལ་ཡོད་པའི་གི་ཅིག་དངོས་པོ་གང་འདྲ་འདྲ་ཅིག་ཡིན་ན་དེའི་གྲུབ་རྒྱུ་གཙོ་བོ་རྡུལ་གི། ད་རྡུལ་ཕྲན་གྱི་གྲུབ་རྒྱབ་པའི་ཟེར་ཡོད་དུས། ད་རྡུལ་ཕྲན་ཆུང་ཤོས་དང་ཆུང་ཤོས་ཟེར་ན་མི་འདུག་གང་ལྟར་ཆི་ཟེར་གི་རེད་ཅིག་ཨེ་ཊམ་ཡང་ན་ subatomic particles ལབ་ཡ། ད་དེ་ཚོ་ནང་ལ་རྡུལ་ཕྲན་ཆུང་ཤོས་དེ་དེ་ཚོ་གི་གྲས་ལ་ད་དམིགས་བསལ་གྱི་བརྟག་དཔྱད་ཞིབ་འཇུག་བྱེད་མཁན་གྱི་ད་རིག་གནས་ཟེར་ན་མི་འདུག་བྱེ་བྲག་པ་དེ་འདྲ་ཅིག་རེད་ནོ་ལ་རེད་དེ། ད་ལྟ་ཁོ་ཊམ་ལབ་ཡ་དེ། འོ་ད་དེ་འདྲའི་གི་ནི་བཟོས་པའི་གི་ད་ཁོ་རང་ཚོ་གི་ཆི་ཟེར་གི་རེད་ཅིག་མཚོན་ཆ། དེ་འདྲའི་གི་རིག་གནས་བེད་སྤྱོད་གཏོང་ནས་ནི་དེང་རབས་ཀྱི་མཚོན་ཆ་བེད་སྤྱོད་བཟོ་བ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་དེ་ཧ་ལས་པ་གི་འཇིགས་སུ་རུང་བ་སྐྲག་མོ་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ད་དེ་ལ་གཙོ་བོ་བཟོ་མཁན་དེ་འདྲ་ཡིན་ན་ཆི་ཟེར་གི་རེད་ཅིག་ཚད་རྡུལ་འཕྲུལ་ལས་ཀྱི་མ་ལག་དེ་འདྲ་བེད་སྤྱོད་གཏོང་ནས་ནི་བཟོ་གི་ཡོད་པ་ཟེར་གི་རེད་བ། Quantum Technology System ལབ་ནས་ད་གང་ལྟར་དེ་འདྲའི་བེད་སྤྱོད་གཏོང་བའི་ཐོག་ནས་ནི་མཚོན་ཆ་དེ་བཟོ་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་ད་འོ་ན་འདི་ཨ་ནི་ཅིག་དེང་རབས་ཚན་རིག་གི་རྟོག་སྒྲུང་འདྲ་ཅིག་རེད་དང་ཡང་ན་དངོས་གནས་ཀྱི་ཅིག་རེད་ཟེར་དུས་ཙམ་པ་དེ་དངོས་གནས་ཡིན་པ་དེ་ད་གསལ་པོ་ཞེ་པོ་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་ཁོ་རང་ཚོ་གི་ཡོངས་གྲགས་ཐོག་ནས་ཨ་ནི་ཅིག་དེ་འདྲའི་མཚོན་ཆ་བཟོས་ནས་མང་པོ་ཅིག་ཡིན་ན་ཨ་ནི་བརྟག་དཔྱད་ལེགས་གྲུབ་ཟིན་པ་དང་། ད་རུང་འགའ་འདྲ་ཡིན་ན་འཕེལ་རྒྱས་གཏོང་བཞིན་པའི་དེ་འདྲ་གི་གནས་ཚུལ་དེ་ཡིན་ཙམ་པ་འདི་འདྲ་ཡིན་ན་ཚན་རིག་གི་རྟོག་སྒྲུང་ཟེར་ཡ་ཅིག་ཡོད་རེད་བ། Science Fiction ལབ་ཡ་དེ་འདྲ་མ་ཡིན་པ། འདི་དངོས་གནས་དྲང་གནས་ཀྱི་དངོས་ཡོད་ཀྱི་དེང་རབས་ཀྱི་དམག་འཁྲུག་གི་ཆི་ཟེར་གི་རེད་ཅིག་མཚོན་ཆ་ཞེད་སྣང་ཚ་བོ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་འདུག་ད་དེ་འདྲ་ཡིན་ན་འཛམ་གླིང་འདི་འདྲ་ཡིན་ན་ཅིག་ལོ་རེ་ལོ་རེ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་འཕེལ་རྒྱས་སྐྲག་མོ་འགྲོ། དེ་རང་བཞིན་མི་གི་རྣམ་དཔྱོད་དེ་འཕེལ་རྒྱས་འགྲོ་བར་རྒྱུ་མཚན་ལ་བརྟེན་ནས་ཆགས་ཡོང་གི་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཨ་ནི་ཅིག་དུས་རབས་21་པ་འདི་ནང་ལོགས་ནས་ཧ་ཅང་ཧ་ཅང་གི་ཉེན་ཁ་ཆེ་བའི་གི་འཇིགས་སུ་རུང་བའི་གི་མཚོན་ཆ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ཚད་རྡུལ་གྱིས་གྲུབ་པའི་གི་མཚོན་ཆ་ཟེར་གི་རེད་བ། དེ་འདྲ་ཅིག་ཡིན་དུས་ད་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅི་ཟེར་གི་རེད་གོ་ད། དམིགས་བསལ་གྱི་ད་ག་རེ་ལབ་དགོས་རེད་ཅིག Quantum Science ལབ་ཡ་ད་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན། ངས་གོང་དུ་ཞུས་པ་ནང་བཞིན་གྱི་ད་འདི་གཙོ་བོ་འདྲ་ཡིན་ན་འཇིག་རྟེན་ཐོག་གི་ད་ཅིག་དངོས་པོ་དང་དེ་བཞིན་གྱི་ནུས་ཤུགས་ཟེར་ཡ་ཅིག་ཡོད་རེད་བ། Matter and Energy ལབ་ཡ་ད་དེ་ཚོ་ནང་ལོགས་ལ་མར་སོང་བ་ཡིན་ན་གཏིང་ཟབ་པོ་གཙོ་བོ་དེ་རྡུལ་ཕྲ་རབ་ཀྱིས་གྲུབ་བསྡད་པའི་གི་ད་རང་བཞིན་དེ་འདྲ་ཅིག་རེད་ནོ་ལེ་རེད། དེ་ཡིན་ཙམ་པ་ད་དེ་ནང་ལོགས་ལ་མར་གཏིང་ཟབ་ས་ལ་མར་འགྲོ་འོང་དུས་ད་དེ་ལ་བརྟག་དཔྱད་ཞིབ་འཇུག་བྱེད་རིགས་ཀྱི་བརྒྱུད་རིམ་རིག་གནས་དེ་འདྲ་ཡིན་ན་ད་ད་ལྟ་ Quantum Physics ལབ་ཡ་ཡང་ན་ Quantum Science ལབ་ཡ་འདི་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནོ་ལེ་རེད། དེ་ཡིན་དུས་ཙམ་པ་ད་དེ་འདྲ་གི་རིག་གནས་ཁོ་རང་ཚོ་གིས་བེད་སྤྱོད་གཏོང་ནས་ནི་དེང་རབས་ཀྱི་མཚོན་ཆ་བཟོས་པའི་དེ་འདྲ་བྱེད་ཡོང་དུས་ད་མི་མང་པོ་ཅིག་གི་བསམ་བློ་ནང་དེ་འདྲ་གི་མཚོན་ཆ་བཟོས་ཟེར་ཡོང་དུས་ཅི་ཡིན་ན་བསམ་བསམ་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་ལེ་རེད། དེ་ཡིན་ཙམ་པ་དེ་འདྲ་གི་དོགས་གཞི་ཡོད་དུས་ད་མཚོན་ཆ་དེ་གི་ཁྱད་ཆོས་ག་རེ་རེད་འདུག་ཟེར་ཡ་ཅིག་ཡོད་རེད་བ། དེའི་གི་ཐོག་ནས་བཤད་ཡོང་དུས་ཙམ་པ་དང་པོ་དེ་ཅི་རེད་ཟེར་ཙམ་པ་ད་ཁོ་རང་ཚོ་གི་གཙོ་བོ་བཟོ་རྒྱུ་འདི་འདྲ་ཡིན་ན་ཅི་ཟེར་གི་རེད་ཅིག་དེང་རབས་ཀྱི་ད་དམིགས་བསལ་གྱི་གྲངས་འཛིན་འཕྲུལ་འཁོར་ཡང་ན་ང་ཚོ་མང་ཆེ་བ་ཡུལ་དུ་ཅིག་གློག་ཀླད་ཟེར་དེ་ནི་ཀམ་པུ་ཊར་ལབ་ཡ་ད་དེ་འདྲའི་བེད་སྤྱོད་གཏོང་བའི་ཐོག་ནས་དེ་ཡང་ང་ཚོ་ད་ལྟ་ལག་པ་ནང་བཟུང་སྟེ་ཆུང་ཆུང་དེ་འདྲ་མ་རེད་ལ། ཕར་ཧ་ལས་པ་གི་རྒྱ་ཆེན་པོ་དེ་འདྲ་ཡོད་པ་བཤད་བསྡད་ཀྱི་མི་འདུག་དེ་འདྲའི་བཀོལ་སྤྱོད་བྱས་པའི་ཐོག་ནས་གཙོ་བོ་གཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། སྟངས་འཛིན་བྱེད་རྒྱུ་དང་དེ་འདྲ་གི་ཐོག་ནས། ད་དེ་དེ་འདྲ་གི་སྟངས་འཛིན་བྱེད་ཡོང་དུས་ནི་དེའི་ནང་ལོགས་ནས་མཚོན་ཆ་ཟེར་ཡོང་དུས་ཙམ་པ་ད་ག་རེ་ཡིན་ན་རིགས་ཡོང་ཆོག་གི་རེད་བ། མཚོན་ཆ་འབར་མདེལ་གི་རིགས་ཡིན་ན་རེད། མདེའུ་གི་རིགས་ཡིན་ན་རེད། ཨ་ནི་ཅིག་གནམ་གྲུ་གི་རིགས་ཡིན་ན་རེད། ད་ག་རེ་ཡིན་ན་ཡོང་ཆོག་ཡ་ཅིག་དེ་འདྲ་ཅིག་རེད་ནོ་ལེ་རེད། དེ་འདྲ་གི་སྟངས་འཛིན་འོག་ཡོད་པའི་གི་འོག་ནས་དེ་ཡིན་ཙམ་པ་དང་པོ་ཁྱད་ཆོས་དེ་འདྲ་ཡིན་ན་འདིའི་གི་ཕར་ཕྱོགས་དགྲ་བོ་གི་ཐོག་ལ་ཧ་ལས་པ་གི་འཇིགས་སུ་རུང་བའི་གི་གཏོར་རྒོལ་ཚབས་ཆེན་གཏོང་ཐུབ་ཡ་གི་ནུས་པ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་གི་འདུག་ད་གཉིས་པ་དེ་ཅི་རེད་ཟེར་ཙམ་པ་གཉིས་པ་འདི་ལ་ད་འདིའི་གི་དམིགས་བསལ་གི་ཁོ་རང་གི་ཅི་ཟེར་གི་རེད་ཅིག་ཚོར་ཤེས་ལེན་ཐུབ་ཡ། ད་ང་ཚོ་མི་འདྲ་ཡིན་ན་དབང་པོ་དེ་ཚོ་གི་ཅི་ཟེར་གི་རེད་ད་ཅིག་ཚོར་བ་ལེན་རྒྱུ་དེ་འདྲ་ཅིག་རང་བཞིན་ཆགས་བསྡད་གི་ཡོད་རེད་བ། ད་གཙོ་བོ་བཤད་པ་ཡིན་ན་ཡིད་ཤེས་དང་དབང་ཤེས་ཟེར་གཉིས་ཡོད་པའི་ནང་ལོགས་ནས་འདི་འདྲ་ཡིན་ན་ད་རེས་ཀྱི་གཙོ་བོ་དེ་ཁོ་རང་གི་ཅིག་ཅི་ཟེར་གི་རེད་ཕ་མི་གི་ཚོར་བ་ནང་བཞིན་གི་ཅིག་ལག་པ་ཐུག་པ་ཡིན་ན་ཐུག་པ་གི་ཚོར་བ་ཅིག་ཡོང་རྒྱུ་རེད། དེ་ནང་བཞིན་གི་ཨ་ནི་ཧ་གོ་ཐུབ་ཡག་གི་དེ་འདྲ་གི་དམིགས་བསལ་གི་ནུས་པ་ཡོད་པ། དེ་འདྲ་ཡིན་ན་དཔེ་འདྲ་ཆ་བཞག་ན་ཕར་ཕྱོགས་ནས་དགྲ་བོ་གི་ཅིག་ད་ཚུར་དྲག་རྒོལ་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་ཡོད་ན་དེའི་ལམ་སང་འཇུ་ཐུབ་ཡག་གི་ནུས་པ་ལ་དམིགས་བསལ་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་བསྡད་པའི་གི་བཤད་བསྡད་པ་ཆགས་བསྡད་འདུག་དེའི་དང་མཉམ་དུ་ལ་ནི་ཁོ་གི་ཕར་རྒྱབ་པ་ཡིན་ན་དགྲ་བོ་ལ་ཕར་རྒྱབ་པ་ཡིན་ན་མ་རྒྱབ་སྔོན་ནས་ནི་ག་པར་རྒྱག་དགོས་མིན་དེ་ཚོ་གི་ཚོར་སྣང་སླེབས་ཐུབ་ཡ། དཔེར་ན་ཁྱི་དེ་ཚོ་ཡིན་ན་རྫི་ཤུགས་ཆེན་པོ་ཡོད་རེད་བ། རྫི་ཤུགས་ཆེན་པོ་ཡོད་ཚར་དུས་འདིའི་གི་གནས་ཚུལ་དེ་ཚོ་ཡིན་ན་ག་པར་ཡིན་མིན་ཨ་ནི་ཅིག་མི་གི་ཧ་མ་གོ་བ་དེ་འདྲས་ཁྱི་གི་རྫི་སྣོམ་ནས་རྒྱུག་འགྲོ་དུས་ཏག་ཏག་ལེན་ཐུབ་ཡ་གི་ཚིག་གི་ཁྱི་ལ་ཡིན་ན་དམིགས་བསལ་གི་ཚོར་བའི་གི་དབང་པོ་སྤྲང་མོ་ཅིག་ཡོད་བསྡད་པ་དེ་ཁོ་རྫི་སྣོམ་ཡ་དེ་རེད་ནི་ལས་མ་རེད། དེ་ཡིན་ཙང་མ་འདི་ནང་བཞིན་གི་བྱེད་ཐུབ་ནས་ཕར་ཕྱོགས་དེ་ལ་ཏག་ཏག་རྒྱབ་ཐུབ་ཡ་གི་དེ་འདྲ་གི་ནུས་པ་ཡོད་པ་བཤད་གི་འདུག་ད་གསུམ་པ་དེ་ཅི་རེད་འདུག་ཟེར་ཙམ་པ་འདིའི་གི་བེད་སྤྱོད་གཏོང་ནས་ཕར་ཕྱོགས་ཀྱི་དགྲ་བོ་ལ་མགོ་སྐོར་གཏོང་རྒྱུ། དཔེ་འདྲ་ཆ་བཞག་ན་ཅིག་ཁོ་རང་ཚོ་གི་དམག་འཁྲུག་རྒྱག་ས་དེ་ས་ཆ་འདི་ལ་ཡིན་ན་ས་ཆ་གཞན་པ་ཅིག་ནས་ཁོ་རང་ཚོ་གི་ཡང་དམིགས་བསལ་གི་ཅིག་མགོ་སྐོར་དེ་འདྲ་གཏོང་ནས་ཕར་ཕྱོགས་ཀྱི་དགྲ་བོ་དེ་དངོས་སུ་ཚུར་ཕྱོགས་ལ་རྒྱབ་ཡག་གི་ད་ནུས་པ་མེད་པ་བཟོ་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ཡང་དམིགས་བསལ་གི་ནུས་པ་ཡོད་པ་ཅིག་བཤད་བསྡད་པ་དེ་འདྲ་རེད་དེ་ཤག་བཞི་པ་དེ་ཅི་རེད་ཟེར་ཙམ་པ་ད་འདི་ལ་དམིགས་བསལ་གི་ནུས་པ་ཡོད་པ་དེ་ཁོ་རང་ཚོ་གི་ད་ཅི་ཟེར་གི་རེད་གོ་ཅིག་མདའ་རིམ་འདྲ་ལབ་ན་འགྲིག་གི་མི་འགྲོ། རེ་ཌར་སིས་ཊེམ་ལབ་ཡ། ད་འདི་ལབ་དུས་ཙམ་པ་ཕར་ཕྱོགས་ཀྱི་དགྲ་བོ་གི་ཅི་ཟེར་གི་རེད་གོ་ཅིག་ད་འབར་མདེལ་དེ་འདྲ་རྒྱབ་སྐབས་སུ་ལས་འདི་ཁོ་རང་ཚོ་གི་ས་ཆ་ལ་མ་སླེབས་པའི་སྔོན་ནས་སྤྱི་ལེ་མང་པོ་གི་སྔོན་ནས་ཨ་ནི་ཧ་གོ་ཐུབ་ཡ། ཧ་གོ་ཐུབ་ནས་འདིའི་མི་དེ་ལ་ཚུར་འདྲི་ད་འགན་འཁུར་མཁན་དམག་མི་དམག་དཔོན་སུ་འདྲ་ཅིག་ཡིན་ན་འདི་ལ་བརྡ་གཏོང་ནས་འདིའི་གི་ལམ་སང་བཀག་སྡོམ་བྱེད་ཐུབ་ཡ་གི་དམིགས་བསལ་གྱི་ཁྱད་ཆོས་ཀྱི་ནུས་པ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་ད་དེ་གོང་གི་ཞུས་པའི་གི་ཚོར་ཤེས་དེ་ཚོ་འདྲ་བོ་འདྲ་ཅིག་རེད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ཚོར་ཤེས་དེ་འདྲ་ཡིན་ན་ཕར་མ་འཇོག་སྔོན་ནས་ཤེས་ཐུབ་ཡ་གི་འདི་འདྲ་གི་དམིགས་བསལ་གྱི་ཁྱད་ཆོས་ཅིག་ཡོད་པ་རེད། དགྲ་ལབ་དུས་ཙམ་པ་ཚུར་འཇོག་དུས་དམིགས་བསལ་གྱི་ད་བཀག་སྡོམ་བྱེད་ཐུབ་ཡ་གི་འདི་བཤད་བསྡད་གི་མི་རེད། ལྔ་པ་དེ་ཅི་རེད་འདུག་ཟེར་ཙམ་པ་ལྔ་པ་དེ་འདྲ་ཡིན་ན་འདིའི་གི་བར་སྣང་ཁམས་ལ་ད་ང་ཚོ་འཁོར་སྐར་ཟེར་ནས་ཡོད་དེ་ལ་མི་རེད། སེ་ཊེ་ལའིཊ་ལབ་ཡ། ད་དེ་འདྲའི་གི་ཡིན་ན་དེ་རིང་ཁ་སང་གི་འཛམ་གླིང་གི་གནད་དོན་ལ་བལྟས་པ་ཡིན་ན་རྒྱལ་ཁབ་སུ་འདྲ་ཅིག་ཡིན་ན་ད་དེང་རབས་ཀྱི་འཁོར་སྐར་དེ་འདྲ་བེད་སྤྱོད་གཏོང་བའི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ལས་ཀ་མང་པོ་བྱེད་རྒྱུ་དང་གསང་བའི་མང་པོ་གསང་བའི་གི་ལས་ཀ་མང་པོ་བྱས་ནས་འདི་འདྲ་བེད་སྤྱོད་གཏོང་ནས་ཨ་ནི་གི་ཉེས་ཅན་པ་དེ་ཚོ་འཛིན་བཟུང་བྱེད་རྒྱུ་དང་ད་གང་ལྟར་དེ་འདྲ་གི་གནད་དོན་མང་པོ་ཅིག་ཡོད་བསྡད་པ་རེད། དེ་ཡིན་ཙམ་པ་ད་འདིའི་གི་ད་ལྟ་གི་མཚོན་ཆ་འདི་གི་ཨ་ནི་གི་འཁོར་སྐར་དེ་ཚོ་ལས་ཀྱི་ནང་དཔེ་མི་སྲིད་ཀྱི་བེད་སྤྱོད་སྟབས་བདེ་བྱེད་ཐུབ་རྒྱུ། ཨ་ནི་ཁོ་སྤྲིན་པ་དང་དེ་འདྲ་གི་ག་ཚོད་གཡོག་པ་ཡིན་ན་ད་བར་སྣང་ནང་ལོགས་སྤྲིན་པ་ཆེན་པོ་ཆགས་རྒྱུ་དེ་འདྲ་ཡོད་ལ་མེད། ད་དེ་ཚོ་གང་འདྲ་ཅིག་གཡོག་པ་ཡིན་ན་ཨ་ནི་འདིའི་གི་ཅི་ཟེར་དགོས་ཅིག་ཁོ་བཀག་འགོག་མི་ཐུབ་ཡ། སྤྲིན་པ་མཐུག་པོ་ག་ཚོད་ཡོད་པ་ཡིན་ན་ཀྱང་དེ་ཚོ་ནང་ལོགས་ནས་ཨ་ནི་ད་ལྟ་གི་འཁོར་སྐར་དེ་ཚོ་ནང་ལོགས་ལས་ཁོ་གི་ཅི་ཟེར་དགོས་ཅིག་ཞབས་ཞུ་སྤེལ་ནས་ཨ་ནི་གཞན་པ་གི་གནས་ཚུལ་ཁོ་ག་བ་རུལ་པོ་བྱེད་དགོས་ཡིན་ན་དེ་ཚོ་ཚང་མ་མཐོང་ཐུབ་ཡ་གི་ཁོ་གི་དེ་ལ་དམིགས་བསལ་གྱི་ནུས་པ་སྤྲད་ཐུབ་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡོད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དྲུག་པ་དེ་ཅི་རེད་ཟེར་ཙམ་པ་འདི་གི་མགྱོགས་ཚད་འདྲ་ཡིན་ན་ཧ་ལས་པ་གི་ཁྱད་དུ་འཕགས་པ་དེ་འདྲ་ཡོད་པ། ད་དཔེ་འདྲ་ཆ་བཞག་ན་དེང་རབས་ཀྱི་འཕྲུལ་ཆས་ཡག་ཤོས་དེ་ཚོ་གི་ད་སྐར་མ་རེ་རེ་ནང་ལ་གནས་ཚུལ་སྟོང་ཕྲག་ཁྲི་ཕྲག་མང་པོ་རུག་ཐུབ་ཀྱི་ཡོད་ན་ད་དཔེ་བཞག་ན་རེད་ད། ད་ད་ལྟ་གི་འདི་ཁོན་ཊམ་བ་ཡ་ཚད་རྡུལ་གྱི་མཚོན་ཆ་འདི་བེད་སྤྱོད་གཏོང་དུས་ཙམ་པ་འདི་གི་ཆུ་ཚོད་རེ་རེ་ནང་ལ་ཕར་ད་ཅི་ཟེར་གི་རེད་ཅིག་ཁྲི་ལས་བརྒལ་ནས་ད་འབུམ་འདུག་ས་ཡ་དེ་འདྲ་གི་ཐོག་ལ་ཡར་འགྲོ་ཐུབ་ཡག་གི་དམིགས་བསལ་གྱི་མགྱོགས་ཚད་ཟེར་ཡ་ཅིག་ཡོད་རེད་པ། ད་གང་ལྟར་དེ་འདྲ་གི་སྤྲང་མོ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ལྷག་པར་དུ་ད་ཅིག་སོ་སོ་དགྲ་བོ་གི་གསང་བའི་གི་གནས་ཚུལ་དེ་ཚོ་མཁོ་སྤྲོད་བྱེད་ཡོང་དུས། མཁོ་སྤྲོད་བྱེད་ཡ་ལ་མཚོན་ཆ་གཞན་པ་དེ་ཚོ་གི་དུས་ཚོད་རེ་རེ་ཙམ་འགོར་གི་ཡོད་ན་འདི་བེད་སྤྱོད་གཏོང་ནས་ཨ་ནི་ཅིག་སྐར་མ་10་20་ནང་ལོགས་རུག་ཐུབ་ཡག་གི་ད་གང་ལྟར་དེ་འདྲ་གི་དམིགས་བསལ་གྱི་མགྱོགས་ཚད་ཀྱི་ཐོག་ནས་ཁྱད་པར་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་དང་མཉམ་དུ་བདུན་པ་དེ་ཅི་རེད་འདུག་ཟེར་ཙམ་པ་བདུན་པ་འདི་འདྲ་ཡིན་ན་ནི་དགྲ་བོ་གི་ད་ཕར་ཕྱོགས་ཀྱི་ས་ཚིགས་དེ་ཚོ་ལ་ཁོ་རང་ཚོ་གི་དམག་རྒྱག་དགོས་དུས་དམག་རྒྱག་ས་ག་བ་ཡིན་མིན་ད་དེ་ཚོ་ལ་ཡིན་ན་དཔེ་ དཔལ་དུ་ཞི་ཞིང་ཕྲ་བ་གི་གནས་ཚུལ་ཚང་མ་དཔེ་ས་ཁྲ་ནང་བཀོད་པ་ནང་བཞིན་གྱི་འགོད་ཐུབ་ཡག་གི་དེ་འདྲ་གི་དམིགས་བསལ་གྱི་ཁྱད་ཆོས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ད་དེ་ཚོ་རིགས་དེ་ཡིན་ན་ཅི་ཟེར་གི་རེད། དེང་རབས་ཀྱི་འཛམ་བུ་གླིང་གི་རྒྱལ་ཁབ་སུ་འདྲ་ཅིག་ཡིན་ན་ཁོ་རང་ཚོ་གི་བར་སྣང་གི་བདག་དབང་དེ་སོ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 ་སྲུང་སྐྱོབ་བྱེད་བསྡད་ཡོད་རེད་བ། ད་དེ་འདྲ་དེ་ཐག་གི་རེད་དང་མ་རེད་ཟེར་ཡོང་དུས་ཙམ་པ་ད་ལྟ་ཡིན་ན་མང་པོ་ཅིག་སོ་སོ་རྒྱལ་ཁབ་ཀྱི་སྲུང་སྐྱོབ་ཀྱི་འོག་ནས་འགྲོ་ཐུབ་ཀྱི་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་ལྟ་ད་ཚད་རྡུལ་གྱི་མཚོན་ཆ་འདི་བེད་སྤྱོད་གཏོང་བ་ཡིན་ན་དེ་ཚོ་རྩ་བ་ཉིད་ནས་ཧ་གོ་མི་ཐུབ་ཡ། ཤེས་རྟོགས་མི་ཐུབ་པའི་ཐོག་ནས་གསང་བའི་ཐོག་ནས་དེ་འདྲའི་གི་གནས་ཚུལ་དྲང་མོ་རུབ་ཐུབ་ཡ་གི་ནུས་པ་ཡོད་མེད་ཀྱི་དེ་འདྲ་ཅིག་བཤད་བསྡད་འདུག་ད་བརྒྱད་པ་དེ་ཅི་རེད་འདུག་ཟེར་ཙམ་པ་ད་ཅི་ཟེར་གི་རེད་གོ་ཅིག་བརྒྱད་པ་འདི་འདྲ་ཡིན་ན་དམིགས་བསལ་གྱི་ད་དེང་རབས་ཀྱི་དྲ་རྒྱ་དེ་ཚོ་ཡིན་ན་མང་པོ་ཅིག་ཡང་མཚམས་མཚམས་འགག་འགྲོ་རྒྱུ་གི་དེ་འདྲ་གི་གནས་ཚུལ་ཡོད་ས་མ་རེད། ཡིན་པ་ཡིན་ནའི་འདི་ལ་ཨ་ནི་འགག་སྡོད་རྒྱུ་དང་དེ་འདྲ་གི་རྩ་བ་ཉིད་ནས་མེད། འགག་སྡོད་རྒྱུ་དེ་ཚོ་མེད་པའི་གི་དེ་འདྲ་གི་དམིགས་བསལ་གྱི་མཚོན་ཆ་ཡིན་པ་ཟེར་གི་རེད། Jam proof ལོ་དེ་ཚང་མ་ཨ་ནི་འགག་ཡག་གི་དེ་འདྲ་གི་གནས་ཚུལ་མེད་པ། ཁོ་ཤར་རྒྱག་འགྲོ་ཐུབ་ཡག་གི་དེ་འདྲ་གི་དམིགས་བསལ་གྱི་ཁྱད་ཆོས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་མདོར་བསྡུས་པ་ཡིན་ན་ད་རེས་ཀྱི་ཅི་ཟེར་གོ་ཚད་རྡུལ་མཚོན་ཆ་འདི་ཚོ་ཡིན་ན་ཨ་ནི་དེང་རབས་ཀྱི་གྲངས་འཛིན་འཕྲུལ་འཁོར་ཀམ་པུ་ཊར་ལོ་ཡ་འདིའི་བེད་སྤྱོད་གཏོང་བའི་དང་ཨ་ནི་མཉམ་དུ་ལས་ཁོ་ཚོར་སྣང་དབང་ཕྱུག་སེན་སི་ལོ་ཡ་འདི་གི་ཨ་ནི་གསུམ་པ་དེ་ཁོ་ག་རེ་རེད་ཟེར་ཙམ་པ་ཨ་ནི་གསུམ་པ་དེ་འདྲ་ཡིན་ན་ཅི་ཟེར་གི་རེད། ཁོ་རང་གི་དམིགས་བསལ་གྱི་ཁྱད་ཆོས་གཅིག་ཡིན་དེ་དེ་འདྲ་ཡིན་ན་ཕར་ཚུར་ད་མི་ནང་བཞིན་གྱི་སྐད་ཆ་བཤད་ཟིན་ན་མི་འདུག་གསང་བའི་གི་གནད་དོན་དེ་ཚོ་གནས་ཚུལ་དེ་ཚོ་མཁོ་སྤྲོད་བྱེད་པའི་གི་དང་ཕར་ཚུར་སྤྲད་ཡ་ཀོ་མུ་ནི་ཀེ་ཤན་ལོ་ཡ་ད་འདི་འདྲ་གི་ཧ་ལས་པ་གི་ཁྱད་ཆོས་དྲང་མོ་ཡོད་པའི་གི་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་ཙང་པ་ད་འདི་འདྲ་ཡིན་ན་ཕལ་ཆེར་ད་ལྟ་འཛམ་བུ་གླིང་ནང་ལོགས་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཡོངས་གྲགས་བྱས་པའི་ལྟ་བ་ཡིན་ན་ཨ་ནི་འདིའི་མཚོན་ཆ་འདི་རྡུལ་ཕྲན་ཅི་ཟེར་གི་རྡུལ་ཕྲན་མ་རེད་གོ་ད་དམིགས་བསལ་གྱི་ཚད་རྡུལ་གྱི་མཚོན་ཆ་ད་ཆེས་ཐོག་མ་བཟོ་ལྟ་འདྲ་ཅིག་ཡིན་པའི་གི་འཇིགས་སུ་རུང་བའི་གི་དེ་འདྲ་ཅིག་ཡིན་པའི་བཤད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ད་ད་ལྟ་བར་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གིས་ཨ་ནི་ཅིག་དེ་འདྲ་གི་ཚད་རྡུལ་གྱི་མཚོན་ཆ་མང་པོ་ཅིག་ཨ་ནི་བརྟག་དཔྱད་བྱས་ཟིན་པ་དེ་ཚོ་ལེགས་གྲུབ་བྱུང་བ། ཨ་ནི་ད་ལྟ་ཡིན་ན་དེ་འདྲ་གི་ཅི་ཟེར་གི་རེད་གོ་ཅིག་དམིགས་བསལ་གྱི་ཚད་རྡུལ་གྱི་མཚོན་ཆ་དེ་འདྲ་ཡོད་མཁན་གྱི་ད་ཅི་ཟེར་གི་རེད་གོ་ཅིག་སྦྲག་ཁང་ལབ་ན་འགྲིག་གི་མེད་འགྲོ། སའི་བར་ད་དེ་འདྲ་གི་རིགས་དེ་འདྲ་གི་ལས་ཀ་ལས་ས་དེ་འདྲ་ཡོད་རེད་བ། ད་དེ་འདྲ་གི་མཚོན་ཆ་བཟོ་ས་ད་དེ་འདྲ་འདྲ་ཡིན་ན་ཁོ་རང་ཚོ་གི་ད་ལྟ་10་ཙམ་ཅིག་ཨ་ནི་ཅིག་བརྟག་དཔྱད་ཞིབ་འཇུག་བྱེད་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་རྡོག་རྡོག་ཆེ་ལོ་ཡོད་ཟེར་ན་ཚད་རྡུལ་གྱི་མཚོན་ཆ་དེ་འདྲ་10་ཙམ་ཅིག་ཁོ་རང་ཚོ་གི་འཕེན་གྱིས་གཏོང་བཞིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པའི་གི་གནས་ཚུལ་འདུག་དེ་ནས་དེའི་དང་འབྲེལ་བའི་གི་ད་གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ་གཞན་པ་གཅིག་དེ་ཡིན་ན་ཨ་ནི་ད་ད་རེས་ཀྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཟོས་པའི་ཆེས་འཇིགས་སུ་རུང་བའི་མཚོན་ཆ་འདི་འདྲ་ཡིན་ན་2049་ལོ་གི་ཚུན་ཆད་ལ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་འཛམ་གླིང་ནང་ལོགས་ནས་ཁོ་རང་ཚོ་གི་དམག་དཔུང་དེ་ཆེས་ཆེ་ཤོས་ཅིག་འོང་རྒྱུ་གི་ད་འཆར་གཞི་ཡོད་པ་ཟེར་གི་རེད་བ། དེ་འཆར་གཞི་འདི་ནང་ལོགས་ནས་ཁོ་རང་ཚོ་གི་གྲུབ་ཆ་འདྲ་གཅིག་དེ་ད་ལྟ་གི་མཚོན་ཆ་འདི་ཞེད་སྣང་ཚ་བོ་འདི་ཡིན་པ་བཤད་གི་འདུག་དེ་ལ་ཡོངས་གྲགས་ཀྱི་ཐོག་ནས་ཅི་བཤད་གི་འདུག་ཟེར་ཙམ་པ་World Class འདི་རེད་ཤག་མི་ལི་ཊ་རི་ལོ་ནས། དེ་ཙམ་པ་ད་དེ་འདྲ་གི་དམག་དཔུང་གི་ད་ཁོ་རང་ཚོ་གི་སྟོབས་ཤུགས་ཆེན་པོ་ཅིག་བཟོ་རྒྱུ་དེ་2049་ལོ་གི་ཚུན་ཆད་ཀྱི་ཡིན་དུས་འདི་ནང་ལོགས་ནས་ད་ལྟ་གི་མཚོན་ཆ་དེ་འདྲ་ཡིན་ན་ཨ་ནི་ཞེ་དྲག་པ་གཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་འདི་གི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཟེར་ཙམ་པ་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་གཙོ་བོ་དེ་འཛམ་གླིང་ནང་ལོགས་ད་དམག་གི་སྟོབས་ཤུགས་ཆེ་ཤོས་ཅིག་ཆགས་དགོས་པ། ད་ཆེ་ཤོས་ཆགས་ཟེར་ཙམ་པ་ད་ཁ་གཏད་བཅག་གི་ས་སུ་རེད་ཟེར་ན་ཨ་མི་རི་ཀ་ཆགས་ནི་རེད་མེད། ད་ལྟ་ཡིན་ན་ཨ་མི་རི་ཀ་ལས་གཙོ་བོ་ཨ་ནི་མཚོན་ཆ་ཞེད་སྣང་ཚ་ཤོས་དེ་ཡིན་ན་Stealth Technology ཟེར་ནས་དེ་འདྲ་ཡོད་ས་རེད་བ། དེ་ཡིན་ཙམ་པ་ད་དེ་ལ་ཁ་གཏད་བཅག་མཁན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་Quantum Technology ལབ་ནས་ད་དེ་འདྲ་ཅིག་བཟོས་ཡོད་པ། ད་ད་ལྟ་ཨ་མི་རི་ཀ་གི་མཚོན་ཆ་ཟེར་དགོས་རེད་བ། ད་དེ་འདྲ་ཡིན་ན་ཨ་ནི་ཅིག་མང་པོ་ཅིག་ཁོ་རང་ཚོ་གི་གནམ་གྲུ་དེ་ཚོ་ལ་Jet F-15་ལབ་ཡ་འདྲ་དང་དེ་བཞིན་གྱི་B-2་ལབ་ནས་དཔེ་ཞེད་སྣང་ཚ་བོ་དེ་འདྲ་ཨ་མི་རི་ཀ་གི་གནམ་གྲུ་དེ་འདྲ་ཞེད་སྣང་ཚ་བོ་མི་འདུག་ད་དེ་ཚོ་ནང་ལོགས་ལ་ད་ལྟ་གི་Stealth Technology ཟེར་ཡ་བེད་སྤྱོད་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་འདྲའི་རིགས་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཚད་རྡུལ་གྱི་འཕྲུལ་ལས་ཟེར་ན་འགྲིག་གི་མི་འགྲོ། Quantum Technology ཟེར་ཡ་འདི་ཡིས་ཨ་ནི་དེང་རབས་ཀྱི་གནམ་གྲུ་དང་དེ་འདྲ་ལ་བེད་སྤྱོད་གཏོང་ནས་དེ་དགའ་འོང་དུས་ཨ་ནི་ད་ལྟ་ཨ་མི་རི་ཀ་ལ་ཡོད་པའི་དེ་ཚོ་ལས་ལྷག་ཙམ་གྱི་ད་ཚད་རྡུལ་གྱི་མཚོན་ཆ་དེ་ཚོ་གི་ཨ་ནི་ཅིག་དམིགས་བསལ་གྱི་ནུས་པ་དང་ཨ་ནི་ཅིག་གཏོར་རྒོལ་ཚབས་ཆེན་ཨ་ནི་ཅིག་གནས་ཚུལ་མཁོ་སྤྲོད་བྱེད་ཡ་དེ་འདྲའི་རྒྱ་ཆེ་བ་དང་ཨ་ནི་ནུས་ཤུགས་ཆེ་བ་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་འདུག་ཡིན་པ་ཡིན་ནི་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་དེ་འདྲ་བཟོས་པ་ཡིན་ན་ད་དེ་ལ་དཔག་པའི་གི་ཨ་མི་རི་ཀ་གིས་ཡང་ཅིག་བཟོ་གི་རེད་དང་མ་རེད་ཟེར་ཡོང་ཙམ་པ་རང་བཞིན་གྱི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་ད་དེ་ཚོ་གི་ཆེད་དུ་ཡིན་ན་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་ཧ་ལས་པ་གི་འགྲོ་སོང་ཕོན་ཆེན་ཕར་ཨ་མི་རི་ཀ་སྒོར་མོ་ཐོག་ནས་བཤད་ན་ཕེ་ ཅི་ཟེར་དགོས་རེད་ཁོ་ཐེར་འབུམ་ཐེར་འབུམ་མང་པོ་ད་དེ་འདྲ་ཅིག་གྲངས་མང་བཏང་ཡོད་པའི་གནས་ཚུལ་འདུག་དེ་ཡིན་དུས་འཛམ་གླིང་ནང་ལོགས་ད་མཁས་པ་དང་ཤེས་ཡོན་ཅན། བསམ་བློ་དངོས་གནས་དྲང་གནས་ཀྱི་ད་མཚན་ཉིད་སྨྲ་བའི་བསམ་བློ་ཡོད་མཁན་དེ་ཚོ་གི་རིགས་ཡིན་ན། ད་ཅིག་ག་དུས་ཡིན་ན་འཛམ་གླིང་ནང་གི་དམག་འཁྲུག་ལ་དགག་པ་རྒྱག་རྒྱུ་དང་དམག་དོན་ལ་དགག་པ་རྒྱག་རྒྱུ་དེ་གཙོ་བོ་གཅིག་དེ། ད་རྒྱལ་ཁབ་སུ་འདྲ་ཅིག་ན་དེའི་གི་ཨ་ནི་ཅིག་ཡོང་འབབ་མང་པོ་ཅིག་མི་མང་ལ་ཨ་ནི་དགོས་མཁོ་ཤིན་ཏུ་ཆེ་བ་ཡིན་ན་ཀྱང་མ་གཏོང་བ་དེ་ནི་དོན་མེད་ཀྱི་ཐོག་ནས་ད་དམག་དོན་འདི་འདྲ་འདི་འདྲའི་གི་ཐོག་ནས་སྤྲང་མོ་གཏོང་ཡས་དེ་རང་བཞིན་གྱི་ཆུད་ཟོས་སུ་འགྲོ་གི་ད་དེ་འདྲ་གི་གནས་ཚུལ་མང་པོ་ཅིག་གི་ཡོད་པའི་གི་ཐོག་ནས་དེ་འདྲ་བཤད་ནི་རེད། དེ་ཡིན་ཙང་མ་ད་ད་རེས་ཀྱི་ཁོ་རང་ཚོ་གི་མཚོན་ཆ་ཞེད་སྣང་ཚ་བོ་འཛུགས་རྒྱུ་དེ་ལ་ཧ་ལས་པ་གི་འགྲོ་སོང་ཕོན་ཆེ་གཏོང་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་ད་འོ་ན་འདི་ཨ་ནི་ཆི་ཟེར་གི་རེད་ཅིག་མཚོན་ཆ་བཟོ་སྐྲུན་བྱེད་མཁན་འདིའི་འགན་འཁུར་མཁན་གཙོ་བོ་དེ་སུ་རེད་ཟེར་ཙམ་པ་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནང་ལ་ད་གཙུག་ལག་གི་མཐོ་སློབ་ཆེན་པོ་དེ་འདྲ་ཅིག་འདུག་དེ་ལ་ཡོངས་གྲགས་ཀྱི་ཐོག་ནས་རྒྱ་ནག་གི་རྒྱལ་ཡོངས་ཀྱི་ཨ་ནི་བདེ་སྲུང་འཕྲུལ་ལས་ཀྱི་གཙུག་ལག་མཐོ་སློབ་ཟེར་ན་ཕལ་ཆེར་འགྲིག་ས་རེད། ད་དབྱིན་ཇི་ནང་ལོགས་ཕྱི་ལོགས་ནས་ཟེར་ཙམ་པ། China's National University of Defense Technology ལབ་ནས་ད་གང་ལྟར་དེ་འདྲ་ཅིག་ལབ་འདུག་དེ་ཡིན་ཙམ་པ་གཙུག་ལག་མཐོ་སློབ་འདི་ཡིན་ན་ནི་ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཚད་རྡུལ་གྱི་འཕྲུལ་ལས་ཡང་ན་ཚད་རྡུལ་གྱི་མཚོན་ཆ་འདི་བཟོ་མཁན་གྱི་ད་གཙོ་བོ་འགན་འཁུར་མཁན་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་འདྲ་དེ་འདྲའི་རྗེས་ཤུགས་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡར་ལོག་ཤོག་ད་གནས་གསར་པ་ཤེས་རྒྱུ་རིགས་བསྟན་པའི་ཡོད་ཟེར་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།